ཨོ་ད་ཁྱེད་རང་ཚོ་དཔེ་ཆ་ཡག་པོ་ཞིག་ལྟོས་ཨ། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་ཨ། ཡང་དགེ་སློང་མ་སྒྲུབ་ཡ་ཟེར་མཁན་དེ། དགེ་སློང་མའི་སྡོམ་རྒྱུན་དེ་མེད་ན་ཏོག་འགྲིག་གི་ཡོད་མ་རེད། ཤེས་སོང་ཨ། ད་གང་ལྟར་ཨེ་ནི་དགེ་ཚུལ་མ་བྱས་ནས་ཨེ་ནི་དཔེ་ཆ་ཡག་པོ་ཞིག་ལྟ་ཡ་དེ། བཅོམ་ལྡན་འདས་ཀྱིས་གནང་བཞག་རེད་མ་གཏོགས། ང་ཚོ་འདི་ག་སུ་རེད་ད། དཔེ་ཆ་ལྟ་ཡིན་གཅིག་མིན་གཅིག་སྐྱེས་པ་དགོས་རེད་ཟེར་ཁྱོན་ནས་ཡོད་མ་རེད། ཤེས་སོང་། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་། ཨེ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕར་ཕན་ཐོགས་རྒྱ་ཆེན་པོ་ཞིག་བྱེད་ཐུབ་ཡ་ཅིག་ཨེ་ནི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ། འཛམ་གླིང་ཤར་ནུབ་དེ་ཚོ་ལས་ཤར་ནུབ་ཡུལ་གྲུ་ཁག་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་ཅིག་གོ་མྱོང་ཐོས་མྱོང་མེད་བསྡད་པ་དེ་ཚོའི་གྲས་འདི་ད་དོ་སྣང་གསར་པ་བྱས་ནས་ཡོང་གི་འདུག་ག་བྱས་ཙང་ཨེ་ནི་དེ་ཨེ་ནི་དགེ་ཚུལ་མ་བྱས་ནས་གང་ལྟར་ཨེ་ནི་དཔེ་ཆ་དེ་ཡི་ཏོག་བལྟས་བྱས་དགེ་རྒན་བྱེད་ཐུབ་པ་བྱུང་ན་ཕན་ཐོགས་ཞེ་དྲག་ཡོད་རེད། ཤེས་སོང་ང་། ཨེ་ནི་ཧུར་ཐག་བྱེད་ཨ། སེམས་སྐྱིད་པོ་ཞིག་སྡོད་ཤིག་ང་རང་ཚོ་བོད་རིགས་སྒོས་སུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། ཨེ་ནི་རང་རང་གི་སྤྱི་གཙུག་ལ་ཡ་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱས། ཨེ་ནི་སེམས་བཟང་པོ་བྱས། སུ་ལ་ཡིན་ནའི་ཕན་བཏགས་ཡ་མ་གཏོགས་གནོད་སེམས་ཀྱི་བསམ་བློ་ཁྱོན་ནས་མེད་པ་བྱས། འོ་དེ་འདྲའི་བྱེད་ཀྱི་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་ང་ཚོ་རྗེས་སུ་བཟུང་གི་རེད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་བཟོ་འདྲ་ཆགས་བསྡད་ཡོད་རེད། ཤེས་སོང་ང་། མི་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ནས་ཁོར་དམིགས་བསལ་གྱི་འབྲེལ་བ་ཞིག་འདུག་ག་ང་རང་ཚང་མ་ལོ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱས། ཤེས་སོང་ང་། ཨེ་ནི་འཛམ་གླིང་ཤར་ནུབ་ག་ས་ག་ལ་དེ་རིང་ཁ་སང་ད་དོ་སྣང་གསར་པ་ཞིག་གཞི་ནས་སླེབས་ཡོང་གི་ཡོད་རེད་ནང་པའི་ཆོས་ལ། ཁྱེད་རང་ཚོས་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་བྱུང་ན་དཔེ་ཡག་པོ་ཡོད་རེད། ཤེས་སོང་ང་། ཨེ་ནི་ཧུར་ཐག་བྱེད་ཨ། གཞན་ད་ག་ཡིན།